ཤོར་དེ་ད་འདི་ཁོ་ཧ་མེ་ཤ་ཁོ་ལ་འདི་གཅིག་བི་ཝར་མང་དགོས་སབ་སི་ཀ་རའིབ། བར་ཌེ་ག་དེ་འདི་ཞུ་ཕར་སོང་ཨ། ཡ། དཀོན་མཆོག་ཁྱེད་རང་ང་རྒྱབ་ལོགས་རྒྱབ་ལོགས་ཡིན་པ། དེ་མ་རེད་དེ་མ་རེད། དེ་མ་རེད། ཨོ་ཁེ། དེ་ཡང་འདི་མི་འདི་གི་ལྕགས་ཐུག་ས་འདི་ཡང་ཐུག་མི་འདུག་ནི། ཡ་ད་འདི་དེ་ལྟར་ཡིན་ས་རེད་བསམ་གི། ཨོ་ད་རྣམ་པ་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ད་ཨ་རི་ལུང་པ་ལ་ང་ཚོ་ཁང་པ་གཅིག་ནས་གཅིག་ལ་སྤོས་དུས་ད་ལས་སླ་ཡོད་མ་རེད། ད་འདི་དཔེ་དཀའ་ལས་ཁག་པོ་སྙིང་རྗེ། ད་ང་ཚོ་རོགས་པ་ཡག་དྲགས་རེད་མ་གཏོགས་གཞན་མི་གཞན་དག་མི་ལག་དེ་རེད་གླ་དགོས་ན་མེག་སི་ཀན་གླ་དགོས་ན་གོང་གི་གླ་ཁ་ཡོད་མ་རེད། དེ་ནི་དེ་རིང་སྙིང་རྗེ་རོགས་པ་བྱེད་མཁན་འཇིགས་སྐྲག་བྱས། དེ་ནི་སྐལ་བཟང་དབང་འདུས་འཇིགས་སྐྲག་གི་བུ་བྱས། དེ་ནི་བསྟན་དགྲ་འདུལ་བྱས། དེ་ནི་ངའི་བུ་མོ་བྱས། ང་རང་བྱས། ང་ཚོ་ཚང་མ་ད་ཁང་པ་སྤོ་དགོས་རེད། ད་ཁང་པ་སྤོ་དུས་མོ་ལ་ལས་སླ་ཡོད་མ་རེད། ད་དཔེ་མི་སྲིད་དཀའ་ལས་ཁག་པོ་རེད། ཅ་ལག་ད་ལོ་མང་པོ་བསྡད་ར། ང་ཚོ་འབུ་གྲོག་མ་ནང་བཞིན་ཅ་ལག་བསགས་བསགས་བསགས། ད་ཁང་མིག་གཉིས་ནས་ཁང་མིག་གཅིག་ལ་སྤོས་དུས་ཅ་ལག་ཤོང་རོགས་མ་བྱས་ཏེ་ཁང་པ་ཅ་ལག་མང་པོ་ཞིག་གཡུག་དགོས་འདུག་ཅ་ལག་མང་པོ་ཞིག་སྤྲད་དགོས་ཀྱི་འདུག་ད་དེ་རིང་བྱས་ད་དེ་རིང་དེ་ལ་ད་ང་ཅ་ལག་ལྗིད་ཁོག་ཆེ་རུ་ཆེ་ཚུལ་ཚང་མ་དེ་ད་དེ་རིང་འོར་བྱས། གཞན་ཆ་ང་ཆུང་ང་ཚང་མ་ཁ་སང་ད་ཉི་མ་གཉིས་གསུམ་སྔོན་ནས་ང་འོར་གཅིག་ཡིན་པ། ཨོ་དེ་འདྲ་རེད། དེ་ནི་ད་བུ་མོ་གིས་དང་པོ་རོགས་པ་ཡག་པོ་བྱས་ར་བ། དེ་ཚོ་ཀུན་གྱིས་དཔེ་རོགས་པ་ཡག་པོ་བྱས། ཨོ་ད་མོ་གིས་ཧ་ལས་བྱས་ར་ད། ཨོ་ད་འདི་ཆེད་དུ་ད་དཔེ་ཡག་པོ་བྱུང་སོང་། གང་ལྟར་ལས་ཀ་ཚང་མ་ད་ཞག་མ་ཁ་ཤས་རྗེས་ལ་ཚང་མ་ཚར་ཚར་བའི་རྗེས་ལ་ཡང་ང་གིས་ཡུ་ཊུབ་ཅིག་བཟོས་ནས་ཡང་བཞག་གི་ཡིན། གསལ་བསྒྲགས་ག་འདྲ་བྱེད་དོ། དེ་ནི་དེ་མ་ལྟོས་བར་དུ་ལ་བི་ཌིའོ་གཟིགས་མཁན་རྣམ་པ་ཚང་མ་ལ་བསྐྱར་དུ་ཡང་བསྐྱར་ཐམས་ཨབ་ལའིཀ་སབ་སི་ཀ་རའིབ་བྱེད་རོགས་གྱིས། དེ་ནི་ང་ནི་ཁྱོད་རང་ཚོ་ཧ་གོ་ར། ང་ཚོ་སན་ཧྥ་རན་སིས་ཀོ་བེ་ཨེ་རི་ཡ་ནང་ནས་ང་མེད་ན་ད་མེད་རེད། གང་ལྟར་བོད་མི་ཚོ་ཚིག་ལོག་མ་རེད། ང་ལག་ཤུབས་དེ་དཔེ་ཡག་པོ་ཞིག་རེད། ཡོད་ཡོད་ཡོད། ད་གང་ལ་གང་འཚམ་ཚར། དེ་ཡིན་ན་ད་ད་ལྟ་ཕ་གི་ལ་ད་རུང་ཡང་སྒྲིག་དགོས་རེད་བ། དེ་ལ་ཏིས་འགོར་གི་རེད་བ། ད་དེ་ནས་ནི་ད་ལྗིད་ཁོག་ཆེ་དེ་ཚོ་ཚ་ཕལ་ཆེར་ད་གང་ལ་གང་འཚམ་ཚར་ཚར་རེད་ད། དེ་ཏིས་འགོར་གི་རེད། རྐང་པ་གཡུག་གི་ཤག་ད་སྦུག་ལོགས་ལ་ཅ་ལག་དེ་ཟེར་མ་ཟེར་ཁ་སང་ངས་ཚང་མ་བྱ་རི་བྱ་རི་བཏུང་བཞག་ནོ། མོ་ཊ་དེ་དུ་བ་ཟེར་དེ་ཡིན་ད། ཨོ་ཡ་ལགས་སོ། ཨོ་ཆེ། Thank you very much. ད་སྐྱེ་སའི་གོ་ས་དང་པོ་འདི་འགྲོ་བ་ལ། སུ་མི་ལས་ཀྱི་ན་དང་པོ་འདི་འགྲོ་བ་ལ། སའིཌ་ཝོག་སའིཌ་ཝོག་འགྲོ་བ་ལ། སའིཌ་ཝོག་ད་དགོས་དགོས་ཟེར་དུས་ཁྱོད་རི་མོ་ཅི་ཐར་རེད། འདི་ལས་ཐར་ནི་རེད། ད་ང་འདི་ཁྱོད་ཚོ་ལ་ངས་ཨའི་ཌི་ཡ་ཅིག་ལེན་དགོས་དྲན་དགོས་བསམ་སོང་ཨ། ཁ་སང་ཁང་པ་འདི་བེཌ་རུམ་འདི་རེད་ར། འདི་ད་ང་ཁ་ཆེ་བ་རེད། མཆོད་བཤམས་འདི་སྦུག་ལོགས་ལ་བེཌ་རུམ་ལ་བཞག་ཉལ་ཁྲི་འདི་ང་ཚོས་རྒྱབ་བྱས་འོ་ན་ཡང་ན་མཆོད་བཤམས་འདི་རེད་བཞག་འོ་ན། དེ་ནི་འདི་བཞག་མེད་ཀི་ཁ་ཤས་སོགས་ཀྱི་རེད། དེ་བཞིན་དུ་དེ་ལྟ་དེ་མཆོད་བཤམས་འདི་འདིར་བཞག་ཡ་ཞེས་དེ། མཆོད་བཤམས་འདི་ལ་བཞག་ང་ཉལ་ཁྲི་འདི་ནས་ཚུར་བཞག་འོ་བསམ་སོང་ཨ། བེཌ་རུམ་ག་འདི་རེད་ཀྱི་ལི་ཝིང་རུམ་ག་འདི་རེད། 1700། ཟླ་བ་ལ་1700། ད་ཚང་མ་ཨིན་ཀླུ་ཌི་ད་གློག་ཆུ་ཨིན་ཊར་ནེཊ་ཚང་མ་འོ་དེ་རེད། དེ་གཞུང་མ་མ་པར་ནོ་ཟེར་གོ། ད་པར་མི་ཡོང་བསམ་གྱི་འདུག་ད་ག་རེ་རེ་བ་མ་གང་སམ་ད། དེ་བ་ལ་ངས་ད་འདི་ག་ལོ་ཁོ་ད་རེད་ད། ད་འདི་ལ་ཤོང་ས་རེད་ད་ད། ནོ་ཝེ། ད་འདི་ནས་ཚུར་བཏང་ན། འདི་ཁྱོད་རང་སྦུག་ལ་མི་ཤེས་འགྲོ་ས་ཅི་མི་འདུག་དཀོན་མཆོག་ཡིན་ཡང་བི་མུ་ཤ་ཀིལ། ཡ་ཕར་བ་ཞིག་ཡ། ཁྱེད་ལ་ཁྱེད་ད་ག་རང་ཆགས་ཤོག་ཁྱོད་མོ་ཊ་ལོག་འདི་ཅི་ཡ། མ་ཁྲེལ་ཅི་ཁྲེལ་ཅི་ས། འདི་མ་ཅི། འདི་མགྱོགས་པོ་ཡོང་ཕབ་ར། གཞན་པ་ཁྱོད་རང་འདི་ཁྱོད་རང་བིལ་ཆོག་མ་ཟེར་མོ། ཡ། ད་འགྲོ་ཡ་ར། ད་ང་ད་ཕར་བཅར་ན་མ་ད་ཡང་དེ་འགྲོ་སོང་ཆེན་པོ་དང་ཆུ་ཚོད་གཅིག་ལ་ས་དེ་ཀུན་ད་ཆུ་ཚོད་འདི་ཡང་མ་སེ་ཅིང་ཤེས་ཤེས་ང་འདི་བཅར་མོ་ཊ་ཁེན་ལེའོ། ལས་ཤོང་ཀུན་ཤོང་ལ་ཤོང་ད་གོ། ཤོང་ལ་ཤོང་། བྱ་རུང་འདི་བི་སི་མིན་ཏག་ཏག་འགྲོ་རྒྱུ་དེ། ཡ། ཆེ་རྒྱལ་བ་ལ་ཤོང་། ཁ་ཡི་ཅང་སྐོར་ཡང་། ད་འདི་ཆེ་ཤ་མ་ཆེ་ཡག་གོ་ད་འདི་ག་ལ་འགྲོ་རྒྱུ། མ་རེད་ཅོ་ཅོ་རེད་ག་ལེ་བོ། ག་འོ་རེད་ང་ཡུ་མ་རེད་ང་དེ་ཡུ་ཊུབ་བཟོས་ཡ་རེད་ག་ལེ་བོ། འདི་ཨིན་སི་ཊོལ་བྱེད་འོ་ར་ལེ་ལོ་མ་རོ་ཡ་མ་ན། ཉེ་དུས་ཨིན་སི་ཊོལ་བ་ར་ན་བི། རྐང་པ་གཉིས་མི་འདུག་ད་བོད་ལ། ཡོད་མ་རེད། ཤོང་གི་ར་རམ་གི་ག་ལ་རེད་ཁྱོད་ལྐུགས་པ། ངས་རྗེས་ལ་ར་ཚོད་ཁ་ཟས་ཁོ་ཚོ་འདི་སང་ཉིན་ཏ་རིག་6་ལ་ཁོ་ཚོ་འགྲོ་འགྲོ་ཡ་རེད། དེ་རིང་ང་ཚེ་ཐོག་གི་ཚུར་གཏུག་དེ་རིང་ངས་ཁོ་ཅིག་གཡུག་ཤོག་རེད། ཏེ་བུ་འདི་ར་གཅིག་འདི་ཚོ་ཤོང་གི་རེད། ཁོ་གཅིག་འདི་ཚོ་ཤོང་གི་རེད། ཨ་རམ་གི་ག་གཅིག་ཤོང་གི་རེད། ཁྱོད་ཏེ་བུ་འདི་འདྲ་རིང་པོ་མེད་བ། གཅིག་འདི་ཚོ་ཤོང་གི་གཅིག་འདི་ཚོ་ཤོང་གི་རེད་ད་དུ། མི་འདི་ཚོ་ཕ་མ་པས་དེ་ར་འཇིགས་ཤག་ག་ན་རེད་ཡ། རྒྱ་གུང་ཆེ་ཆེ་དགོས་དེ་འདི་དེ་ནས་ལ་ཉེ་རི་ག་ཚང་ཆེ་ཡོད་རེད། དེ་དེ་ས་ཆ་དཔེ་ཡག་པོ་ཁུངས་ཡོང་པ་བྱས་འདུག་རེད་བ། ཅ་ལག་ག་ཚོད་འདུག་བ་འདུག་ཁོ་བཞག་ས་ག་ཚོད་ཁོ་འདུག་འདི་སྦུག་བཞག་ས་འདུག་འདི་ན་བཞག་ས་ཡོད་རེད་འོ། ཁ་མ་ངོ་ཡག་པོ་འདུག་ད་འདི། རྐང་པ་ནད་པའི་ཞིག་འདི་ཡག་པོ་བྱུང་ཡོད་རེད། འདི་ཚོ་ཚོ་ཁ་པོ་ལོག་བཞག་ཡ། གཅིག་འདི་ཁ་ཅིག་འདི་ཆུ་ཤོག་འདི་ཁ་ཅིག་བཞག་ན། ཨོ་ཡོ། ཡ་ད་དངོས་བྱུང་གསུམ་དེ་རིང་ཚང་མ་ཚར་སོང་། ཚང་མ་དཔེ་རོགས་པ་ཧ་ལས་ཡག་པོ་བྱས་སོང་། དེ་ནས་འགྲོ་སོང་ཆུང་ཆུང་། མོ་ཊ་པིག་ཨབ་དེ་ཡག་པོ་བྱས་སོང་། ཁེ་ཁོ་ཅིག་འགྲོ་སོང་འགྲོ་མ་སོང་། དེ་ནས་ལས་ཀ་ཚང་མ་ཚར། ད་ཚང་མ་སེ་ཊབ་ཚང་མ་བྱས་ཚར་རེད། དེ་ནས་ད་ང་སྐྲ་འདི་ཏི་ཟ་རོ་ལངས། རྩེད་མོ་ལ་ད་ཡག་པོ་བྱུང་སོང་། ད་འདི་བྱས་དུས་འདི་ནས་རྗེས་ལ་ཅ་ལག་ཆ་ངན་ཆུང་ངན་ཏིས་ཏིས་ང་རང་ཁྱེར་ཡིན་ན་མང་ཆེ་ད་དབོར་ཚར་ཡིན་པ། ད་རྗེས་མ་འདི་ནི་ཚང་མ་ཚར་ཚར་རྗེས་ལ་ད་ནང་ལ་ཅིག་ག་ལེ་ག་ལེ་ང་རང་གི་ཅིག་མཆོད་བཤམས་སྒྲིག་ཡས་ད་ཚང་མ་ཚར་ཚར་རྗེས་ལ་ཡང་ང་ཚོ་ཉི་མ་གཅིག་ཡང་དུས་ཚོད་ཅིག་ལ་ཡང་ང་ཚོ་སྤྱན་འབུལ་ཞུ་ཆོག་ཞུ་ཡས་ཡིན། ད་ང་འདི་རེད་ད་ཨ་རི་ལུང་པ་འགྲོ་སྟངས་དེ་མ་དེ་ཡང་མ་རེད། ཡིན་ན་ད་དེ་རིང་རོགས་པ་བྱེད་མཁན་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་བྱས། དེ་མཉམ་དུ་ལ་ཡང་བསྐྱར་དུ་TD21ལ་དེ་ནི་འདི་ཐེ་བོ་གཉིས་ལའིཀ་སབ་སི་ཀ་རའིབ་བྱེད་རོགས་གནང་ཞུ་ཡིན། Thank you so much.